དེ་ལྟར་སྡུག་བསྔལ་མཐོང་སྤང་དེ་ལ་བཅུ་བྱས། ལྟ་བ་ལྔ་དང་དམ་པའི་ལྔ་བཅུ་ཡོད་རེད་བ། ད་འདི་ན་ཀུན་འབྱུང་མཐོང་སྤང་དང་འགོག་པ་མཐོང་སྤང་ལ་ཡང་བདུན་བདུན་མ་གཏོགས་ཡོད་མ་རེད། བྱས་ན་བདུན་བདུན་ནང་ལོགས་ལ་ཡང་འཇིག་ལྟ་དང་མཐར་ལྟ་གཉིས་སྤེལ་བ་ཞིག་བཞག་བྱས། ད་ག་རེ་སྤེལ་བ་རེད་ཟེར་ན་དེའི་སྒང་ལ་ཡང་ཨ་ནི་སོ་སོར་རྟོག་དཔྱོད་བྱུང་ཚུལ་སྤེལ་བ་རེད། བྱས་ན་དེ་ཡིན་དུས་སྒང་ལ་ཡང་ད་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་སོ་སོར་རྟོག་དཔྱོད་བྱུང་ཚུལ་ཡོད་མ་རེད་གསུངས་པ་རེད། ད་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་སོ་སོར་རྟོག་དཔྱོད་བྱུང་ཚུལ་མེད་ན། བྱས་ཙང་དབང་ཕྱུག་འགྲོ་བའི་རྒྱུ་མ་ཡིན་པ་ལ་རྒྱུ་ལྟ་བུའི་ལྟ་བ་དེ་ཆོས་ཅན་དུ་བཏང་དགོས་རེད། དབང་ཕྱུག་འགྲོ་བའི་རྒྱུ་མ་ཡིན་པ་ལ་རྒྱུ་ལྟ་བུའི་ལྟ་བ་དེ་ཆོས་ཅན། ཡ། ཀུན་འབྱུང་མཐོང་སྤང་མ་ཡིན་པར་ཐལ། འོ་དུ། ཀུན་འབྱུང་མཐོང་སྤང་ཡིན་པར་ཐལ། ཡ། ཀུན་འབྱུང་ལ་ལོག་པར་ཞུགས་པའི་གི་ལྟ་བ་ཡིན་པས་མཐོང་སྤང་ཡིན་པས། ཀུན་འབྱུང་ལ་ལོག་པར་ཞུགས་པ་ཡིན་པར་ཐལ། ཁོ་རྒྱུ་ལ་ལོག་པར་ཞུགས་པའི་ཕྱིར། བྱས་ན་རྒྱུ་མ་ཡིན་པ་ལ་རྒྱུ་ལྟ་ཡི་ཕྱིར། བྱས་ན་རྒྱུ་མ་ཡིན་པ་ལ་རྒྱུ་ལྟ་བ་དང་ལམ་མ་ཡིན་པ་ལ་ལམ་ལྟ་བ་དེ་ལ་རྒྱུ་མིན་ལམ་མིན་དེ་ལྟ་བ་ཟེར་དུས་ག་ལ་སོ་སོར་རྟོག་དཔྱོད་བྱུང་ཚུལ་གྱི་མཚན་ཉིད་དེ་རེད་བ། དེ་ལྟ་བ་ད་དེ་ཡིན་སོང་ན་ཀུན་འབྱུང་ལ་ལོག་པར་ཞུགས་པ་མ་ཡིན་པར་ཐལ། ཀུན་འབྱུང་ལ་ལོག་པར་ཞུགས་པ་ཡིན་ཟེར་ན་ཀུན་འབྱུང་ལ་ལོག་པར་ཞུགས་པ་མ་ཡིན་པར་ཐལ། དེ་བྱས་ན་སྡུག་བསྔལ་མཐོང་སྤང་ཡིན་པའི་ཕྱིར། སྡུག་བསྔལ་མཐོང་སྤང་མ་གཏོགས་ཀུན་འབྱུང་མཐོང་སྤང་ལ་ཡང་སོ་སོར་རྟོག་དཔྱོད་བྱུང་ཚུལ་གྱི་མེད་པའི་ཕྱིར། ལྟ་བ་ལྔ་དང་དམ་པའི་ལྔ་ཡི་ནང་ལོགས་ལ་ཡང་འཇིག་ལྟ་མཐར་ལྟ་གཉིས་དང་སོ་སོར་རྟོག་དཔྱོད་བྱུང་ཚུལ་གྱི་ནི་གསུམ་དེ་ནི་མེད་པའི་ཕྱིར། མེད་པའང་དེ་དག་རྒྱུ་དང་བདུན་བདུན་བརྒྱད་འགྲོ་ཚར་བ། བྱས་ན་འདི་དོགས་གཅོད་གནང་ཡོང་དུས་ག་ལ་ཡ། ད་ལྟ་ལན་ཚུལ་གྱིས་ག་རེ་བརྒྱབ་པ་རེད་ཟེར་ན། དབང་ཕྱུག་སོགས་ཀྱིས་མངོན་ཞེན་པའི། རྟག་མཐར་ཕྱིན་ཅི་ལོག་པ་ཡིས། རབ་ཏུ་འཇུག་པ་དེ་ཕྱིར་དེ། སྡུག་བསྔལ་མཐོང་བས་སྤང་བྱ་ཉིད་གསུངས་པ་རེད། བྱས་ན་དེ་ཀུན་འབྱུང་མཐོང་སྤང་མ་རེད། སྡུག་བསྔལ་མཐོང་སྤང་བཞག་དགོས་རེད། བྱས་ན་ཀུན་འབྱུང་ལ་ལོག་པར་ཞུགས་པ་མ་རེད། དེ་སྡུག་བསྔལ་མཐོང་སྤང་བཞག་དགོས་རེད། སྡུག་བསྔལ་མཐོང་སྤང་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་མར་བཀོད་ཡོད་ནི་བྱས་ཙང་རྟག་མཐར་ཕྱིན་ཅི་ལོག་པ་ཡིས། རབ་ཏུ་འཇུག་པ་དེ་ཡི་ཕྱིར་གསུངས་པ་རེད་བ། བྱས་ཙང་དེ་རང་ཕྱིན་ཚུལ་མར་ཀློག་པ་ཡིན་ན། གང་ཞིག་དབང་ཕྱུག་དང་སྐྱེ་དགུའི་བདག་པོ་ལ་སོགས་པ་རྒྱུ་མ་ཡིན་པ་ལ་རྒྱུར་མངོན་པར་ཞེན་པ་དེ་ནི་སྡུག་བསྔལ་མཐོང་བ་སྤང་བར་བྱ་བ་ཉིད་ཡིན་ནོ་ཞེ་ན། ཞེས་སྦྱར་རོ། ཅིའི་ཕྱིར་སྡུག་བསྔལ་མཐོང་སྤང་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ལྟ་བ་དེ་ནི་ད་ལྟ་དབང་ཕྱུག་འགྲོ་བའི་རྒྱུར་འཛིན་པའི་ལྟ་བ་དེ་ནི། རྟག་པར་ལྟ་བ་དང་རྟག་ཏུ་ལྟ་བའི་ཕྱིན་ཅི་ལོག་པ་ཡིས་རབ་ཏུ་འཇུག་པ་ཡིན་པས་དེའི་ཕྱིར་གསུང་གི་འདུག་བ། བྱས་ཙང་དབང་ཕྱུག་འགྲོ་བའི་རྒྱུར་འཛིན་པའི་ལྟ་བ་དེ། འོ་འདུག་ཟེར་ནས་སྡུག་བསྔལ་མཐོང་སྤང་བཞག་དགོས། སྡུག་བསྔལ་མཐོང་སྤང་བཞག་དགོས་རྒྱུ་མཚན་ག་རེ་ཟེར་ན། མཐར་ལྟ་ད་མཐར་ལྟ་གི་ནང་ལ་རྟག་འཛིན་དང་ཨ་ནི་འཇིག་ལྟ། བདག་ཏུ་ལྟ་བའི་གི་འཇིག་ལྟ་གི་ཕྱིན་ཅི་ལོག་པ་གིས་རབ་ཏུ་འཇུག་པར་བྱེད་པའི། རབ་ཏུ་འཇུག་པ་ཟེར་ཏེ་ང་ཚོ་རབ་ཏུ་འཇུག་བྱེད་རྒྱུ་ཡི་ཀུན་སློང་ཟེར་གི་རོ། གནས་བཞི་པ་ཁ་ཐོག་ལས་ཀུན་སློང་རྣམས་ཀྱི་རྒྱུ་དག་ནི། དེ་ཡི་མཐུན་འཇུག་སློང་ཞེས་བྱ། གཉིས་ལས་དང་པོ་རབ་འཇུག་བྱེད། གཉིས་པ་རྗེས་སུ་འཇུག་བྱེད་ཡིན་གསུང་གི་ཡོད། རབ་ཏུ་འཇུག་བྱེད་དང་རྗེས་སུ་འཇུག་བྱེད་གཉིས་ཡོད་རེད། རབ་ཏུ་འཇུག་བྱེད་ཟེར་དུས་རྒྱུ་ཡི་ཀུན་སློང་དེ་རེད་བ། རྗེས་སུ་འཇུག་བྱེད་དོན་གྱི་ཀུན་སློང་ལ་སྦྱར་བ་རེད་བ། དེ་གི་མ་ད་ལྟ་བཞི་པ་བཀོད་ཡོད་དུས། ད་ལྟ་རྟག་མཐར་ཕྱིན་ཅི་ལོག་པས་རབ་ཏུ་འཇུག་པ་དེ་ཕྱིར་དེ་ཟེར་ཡ་གི། མ་ད་ལྟ་བཞི་པ་དེ་ལ་ཐར་ལམ་གསལ་བྱེད་ནང་བཅད་པ་ཡིན། འདི་འདྲ་བཀོད་འདུག་བ། དབང་ཕྱུག་སོགས་འགྲོ་བའི་རྒྱུ། དབང་ཕྱུག་སོགས་རྒྱུ་མ་ཡིན་པ་ལ་རྒྱུ་མངོན་པར་ཞེན་པ་དེ་ཆོས་ཅན། ཀུན་འབྱུང་མཐོང་སྤང་ཡིན་པར་ཐལ། སྡུག་བསྔལ་གྱི་རྒྱུ་ལ་ལོག་པར་ཞུགས་པ་ཡིན་ཕྱིར་ཞེ་ན། སྡུག་བསྔལ་མཐོང་སྤང་སྤང་བར་བྱ་བ་ཡིན་ཏེ། རྟག་པ་དང་བདག་ཏུ་ཕྱིན་ཅི་ལོག་པ་ཡིས་རབ་ཏུ་འཇུག་པ་དེའི་ཕྱིར་གསུང་གི་འདུག་བ། བྱས་ཙང་ད་དེ་ལས་དོགས་གཅོད་ག་རེ་གནང་དགོས་རེད་ཟེར་ན། འོ་ན་རྟག་པར་ལྟ་བ་དང་ཨ་ནི་འཇིག་ལྟ་གིས་རབ་ཏུ་འཇུག་པའི་རྒྱུ་ཡི་ཀུན་སློང་བཤད་པ་ཡིན་ན། སྡུག་བསྔལ་ག་ཚོད་མཐོང་སྤང་ཡིན་པས་ཁྱབ་པར་ཐལ། རེད་བ། སྡུག་བསྔལ་མཐོང་སྤང་ཡིན་པས་ཁྱབ་པར་ཐལ། ད་གང་ལྟར་ཀྱང་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་དང་མཐར་ལྟ་གིས་ཨ་ནི་རབ་ཏུ་འཇུག་བྱེད་ཡིན་ན། ཡང་སྡུག་བསྔལ་མཐོང་སྤང་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་བ་ཡིན་ན་ད་ལྟ་ང་ཚོ་དེ་བྱས་པ་ཡིན་ན་དེ་གིས་སྡུག་བསྔལ་མཐོང་སྤང་དང་། སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་དང་མཐར་ལྟ་གིས་རབ་ཏུ་འཇུག་པར་བྱེད་མཁན་གྱི་འཁོར་བས་བསྡུས་པའི་བསོད་ནམས་ཀྱི་ལས་ཡོད་པའི་ཕྱིར། རེད་བ། ཁོ་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ངོ་བོར་གྱུར་པའི་བསོད་ནམས་ཀྱི་ལས་བརྗོད་རོ། དེ་ཆོས་ཅན། སྡུག་བསྔལ་མཐོང་སྤང་ཡིན་པར་ཐལ། ཡིན་པར་ཐལ། འཇིག་ལྟ་དང་མཐར་ལྟ་གིས་རབ་ཏུ་འཇུག་བྱེད་ཡིན་པའི་ཕྱིར། ཡིན་པར་ཐལ། རྒྱུ་ཡི་ཀུན་སློང་བྱས་པའི་ཕྱིར། རེད་བ། འཇིག་ལྟ་དང་མཐར་ལྟ་གིས་རྒྱུ་ཡི་ཀུན་སློང་བྱས་ནས་ཡང་བསོད་ནམས་དང་བསོད་ནམས་མ་ཡིན་པའི་ལས་གཉིས་ཀ་བསགས་པ་ཡོད་པའི་ཕྱིར། ཡོད་ན་དེ་འདྲའི་གི་བསགས་པའི་བསོད་ནམས་ཀྱི་ལས་དགེ་བ་དེ་ཆོས་ཅན། མཐོང་སྤང་ཡིན་པར་ཐལ། ཡིན་པར་ཐལ། འཇིག་ལྟ་མཐར་ལྟ་གཉིས་ཀྱིས་རབ་ཏུ་འཇུག་བྱེད་བྱས་པའི་ཕྱིར། འོ་དེ་འདྲ་བཏང་ཡོང་གི་འདུག་བ། ཡང་དོགས་གཅོད་གཉིས་པ་ག་རེ་གནང་གི་ཡོད་རེད་ཟེར་ན། འོ་ན་ད་ལྟ་ང་ཚོ་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་ང་རྒྱལ་ཡོད་རེད། ང་རྒྱལ། བྱས་ན་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་ང་རྒྱལ་དང་། ད་དེའི་འོག་ལ་འགོག་པ་མཐོང་སྤང་དང་ལམ་མཐོང་སྤང་ངོ་བོར་གྱུར་ང་རྒྱལ་ཚང་མ་ལ་ཡོད་རེད་བ། བྱས་ཙང་ང་རྒྱལ་གྱི་སྤང་བྱ་དེ་ལ་ཡང་སྤང་བྱ་རིགས་བཞི་ཀ་ལ་ཡོད་པ་ཡིན་སོང་ཙང་། ཀུན་འབྱུང་མཐོང་སྤང་དང་འགོག་པ་མཐོང་སྤང་དང་ལམ་མཐོང་སྤང་ངོ་བོར་གྱུར་པའི་ང་རྒྱལ་དེ་ཆོས་ཅན། ཡང་སྡུག་བསྔལ་མཐོང་སྤང་ཡིན་པར་ཐལ། ཡིན་པར་ཐལ། སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་དང་མཐར་ལྟ་གིས་རབ་ཏུ་འཇུག་བྱེད་བྱས་པའི། རབ་ཏུ་འཇུག་བྱེད་ཡིན་པའི་ཕྱིར། རབ་ཏུ་འཇུག་བྱེད་བྱས་པའི་ཕྱིར་ལ་འགྲིག་གི་རེད་བ། རབ་ཏུ་འཇུག་བྱེད་བྱས་པར་ཐལ། རབ་ཏུ་འཇུག་བྱེད་བྱས་པར་ཐལ། མཛོད་རང་འགྲེལ་ལས། ང་རྒྱལ་གྱི་རྣམ་པ་རྣམས་དང་། ངའོ་སྙམ་པའི་ང་རྒྱལ་ནི། འཇིག་ཚོགས་ལ་ལྟ་བའི། འཇིག་ཚོགས་ལ་ལྟ་བའི་ རྒྱས་པར་འགྱུར་བ་ཡིན་ནོ་གསུང་གི་འདུག་ཁྱེད་རང་འཇིག་ཚོགས་ལ་ལྟ་བས་རྒྱས་པར་འགྱུར་བ་ཡིན་ནོ། དེའི་ཕྱིར་བསྐལ་པ་བཅག་པའི་ཕྱིར་ཡང་ལྡང་མི་ནུས་སོ། ཞེས་གསུངས་པའི་ཕྱིར། མཛོད་རྩ་བ་བྱས་ནས་དེ་ལ་ལྟ་བས་རྒྱས་པར་འགྱུར་ཕྱིར་རོ་གསུངས་པ་རེད། བྱས་ན་ང་རྒྱལ་དེ། མཐོང་སྤང་དང་སྒོམ་སྤང་གཉིས་ཀ་གི་ཆ་ཤེས་དགོས་ཀྱི་ཡོད་རེད། ཡིན་ནའི་སྒོམ་སྤང་གི་ཆ་དེ་ཚོ། འཕགས་པ་གིས་སྤངས་ཡོད་མ་རེད་དེ། ཡིན་ནའི་འཕགས་པའི་རྒྱུད་ལ་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས་པ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ལྟ་བས་རྒྱས་པར་འགྱུར་ཕྱིར་རོ། བྱས་ན་ང་རྒྱལ་དང་། བྱས་ན་མཛོད་རྩ་བ་བྱས་པ་ང་རྒྱལ་གྱི་རྣམ་པ་རྣམས་དང་ངའོ་སྙམ་པའི་ང་རྒྱལ་ནི་འཇིག་ཚོགས་ལ་ལྟ་བས་ཀྱིས་རྒྱས་པར་འགྱུར་བ་ཡིན་ནོ། དེའི་ཕྱིར་བསྐལ་པ་བཅག་པའི་ཕྱིར་ཡང་ལྡང་བར་མི་ནུས་པས་སོ་གསུང་གི་འདུག་བྱས་ན་འཇིག་ལྟ་གི་ག་རེ་ཟེར་དགོས་རེད། རྒྱུའི་ཀུན་སློང་བྱས་ནས་རབ་ཏུ་འཇུག་པར་བྱེད་པ་ཡིན་སོང་ཙང་ཨ་ནི་འཇིག་ལྟ་འཕགས་པས་ཀྱིས་སྤངས་ཚར་བ། བྱས་ན་འཕགས་པས་ཀྱིས་སྤངས་ཚར་ཡིན་སོང་ན་དེ་ཡི་རབ་ཏུ་འཇུག་བྱེད་ཀྱི་ཨ་ནི་ང་རྒྱལ་སྐྱེ་ཐུབ་ཀྱི་མེད་པ་རེད། བྱས་ན་ཨོ་ང་རྒྱལ་ཡོང་བ་ལ་འཇིག་ལྟ་གིས་རབ་ཏུ་འཇུག་བྱེད་བྱེད་དགོས་པ་ཡིན་སོང་ཙང་ཨ་ནི་དེ་ཡིན་སོང་འཇིག་ལྟ་ལྟ་བ་མེད་པ་ཡིན་སོང་ལྟ་བས་ཀྱིས་རྒྱས་དགོས་པ་ཡིན་སོང་ཙང་འཕགས་པ་ལ་ཡང་ལྟ་བ་སྤངས་ཚར་ཡིན་སོང་ཙང་ང་རྒྱལ་མེད་པར་འགྲོ་བ་ཡིན་པས། དེ་ཡིན་ན་བྱས་ན། འོ་འདུག་ཟེར་ནས། ཀུན་འབྱུང་མཐོང་སྤང་དང་འགོག་པ་མཐོང་སྤང་དང་ལམ་མཐོང་སྤང་ངོ་བོར་གྱུར་པའི་ང་རྒྱལ་ནི་ཆོས་ཅན། སྡུག་བསྔལ་མཐོང་སྤང་ཡིན་པར་ཐལ། ཡིན་པ་དང་འཇིག་ལྟ་གིས་རབ་ཏུ་འཇུག་བྱེད་བྱེད་པའི་མཐོང་སྤང་དེ་ཡིན་པས། ཁྱབ་པ་ཡོད་པར་ཐལ། རྩ་བ་ལས། ད་ལྟ་ཕྱིན་ཅི་ལོག་པ་ཡིས། རབ་ཏུ་འཇུག་པ་དེ་ཕྱིར་ཏེ། སྡུག་བསྔལ་མཐོང་བས་སྤང་བྱ་ཉིད་གསུངས་པ་རེད། ད་ད་གིན་ང་ཚོས་སྦྱོར་བ་ཀུན་བཏུས་ལས་མཛོད་ཐར་ལམ་གསལ་བྱེད་ནས་བྱས་པ་ཡིན་ནའི་མཐོང་བ་སྤང་བར་བྱ་བ་ཡིན་ཏེ། རྟག་པ་དང་བདག་ཏུ། རྟག་པ་དང་བདག་ཏུ་ཕྱིན་ཅི་ལོག་པ་ཡིས། རབ་ཏུ་འཇུག་པ་དེའི་ཕྱིར། འོ་འདི་འདྲ་དོགས་གཅོད་གནང་ཡིན་དགོས་རེད། ད་ད་ལྟ་ང་ཚོས་དབང་ཕྱུག་སུ་འགྲོ་བའི་རྒྱུ་མ་ཡིན་པ་ལ་རྒྱུ་ལྟ་བའི་ལྟ་བ་དེ། སྡུག་བསྔལ་མཐོང་སྤང་ཡིན་ན་ནི། སྡུག་བསྔལ་མཐོང་སྤང་ལ་བཞག་དགོས་ཀྱི་ཡོད་ཕྱིར་ན་ད་སྡུག་བསྔལ་མཐོང་སྤང་ལ་བཞག་གི་ཡིན་ན། དེ་ལས་དོགས་གཅོད་ག་རེ་གནང་དགོས་ཞེ་ན་དེ་ཀུན་འབྱུང་མཐོང་སྤང་། ཀུན་འབྱུང་ལ་ལོག་པར་ཞུགས་པ་ཡིན་དང་མ་ཡིན་ཟེར་ད་གྲུབ་མཐའ་གོང་མ་བྱེད་ཀྱི་ཡིན་ན། ཀུན་འབྱུང་ལ་ལོག་པར་ཞུགས་པར་སྦྱར་ཡོད་རེད། བྱས་ན་ཀུན་འབྱུང་ལ་ལོག་པར་ཞུགས་པ་དེ་ལ་སྡུག་བསྔལ་རྒྱུ་མེད་དུ་འཛིན་པ་དང་མི་མཐུན་པའི་རྒྱུ་འཛིན་པ་གཉིས་བཞག་ནས་མི་མཐུན་པའི་རྒྱུ་འཛིན་པ་དེ་ལ་ཡང་ད་ལྟ་རྒྱུ་གཅིག་ཁོ་ན་ཤེས་པ་འཛིན་པ་དང་དབང་ཕྱུག་སུ་འགྲོ་བའི་རྒྱུ་འཛིན་པའི་འོ་དེ་ཚོ་བྲིས་ཏེ་མི་མཐུན་པའི་རྒྱུ་འཛིན་པ་ལ་སྦྱར་ཡོད་རེད། ད་གྲུབ་མཐའ་གོང་མ་ལ་བྱེད་ཀྱི་ཡིན་ན་བྱས་ཙང་དབང་ཕྱུག་འགྲོ་བའི་རྒྱུ་འཛིན་པའི་ལྟ་བ་དེ་ད་ལྟ་ཁོ་བཞག་དགོས་ར་ག་རེ་ཟེར་དགོས་རེད། ཀུན་འབྱུང་མཐོང་སྤང་ལ་བཞག་ཡོང་གི་རེད་བ། ཀུན་འབྱུང་ལ་ལོག་པར་ཞུགས་པ། སྡུག་བསྔལ་རྒྱུ་ལ་ལོག་པར་ཞུགས་པ། མི་མཐུན་པའི་རྒྱུ་ལ་ལོག་པར་ཞུགས་པ་དེ་སྦྱར་བ་རེད་བ། ད་དེ་འདྲ་བྱེ་བྲག་སྨྲ་བའི་ལུགས་ལ་བྱས་ཙང་དེ་ཀུན་འབྱུང་ལ་ལོག་པར་ཞུགས་པ་མ་ཡིན་པའི་རྒྱུ་མཚན་ག་རེ་ཡིན་མེད། འོ་དེ་འདྲའི་གི་དོགས་གཅོད་གནང་ཡོང་གི་འདུག་བ། ད་ཁ་སང་ང་འདིའི་སྐོར་ལ་ཅིག་ལབ་དུ་ལབ་ཚར་བ་རེད་བ། འོ་འདྲ་འདུག་ཟེར་ནས། ད་དེ་ནས་ང་ཚོ་ལྟ་བ་གསུམ་ལས་ཕྱིན་ཅི་ལོག་བཞི་ཚན་ཕྱིན་ཅི་ལོག་ཕྱིར་དང་ཟེར་ཡ་གི་ད་དེའི་སྐབས་དུ་ཡང་དོགས་གཅོད་དེ་ག་འདྲ་སླེབས་པ་རེད་ཟེར་ན་ང་ཚོ་ད་གིན་ད་ལྟ་ཕྱིན་ཅི་ལོག་པ་ཡིས། རབ་ཏུ་འཇུག་པ་དེ་ཕྱིར་སྡུག་བསྔལ་མཐོང་བས་སྤང་བྱ་ཉིད་གསུངས་ཡོང་དུས་ག་ལ་ཡ། བྱས་ཙང་རྟག་པའི་ལྟ་བའི་ཕྱིན་ཅི་ལོག་པ་དང་བདག་ཏུ་ལྟ་བའི་ཕྱིན་ཅི་ལོག་གཉིས་གསུངས་པ་རེད་བ། ད་འོ་ན་ཕྱིན་ཅི་ལོག་པ་ཕྱིན་ཅི་ལོག་པ་དེ་ལ་ཡ་ཕྱིན་ཅི་ལོག་གཉིས་ཁོ་ན་གྲངས་ངེས་པ་རེད་པས། ད་ཕྱིན་ཅི་ལོག་མ་ལོག་ཡོད་ནི། འོ་ན་རྟག་བདག་ཕྱིན་ཅི་ལོག་པ་ཡིས་ཞེས་བཤད་ན། ཕྱིན་ཅི་ལོག་དེ་གཉིས་ཁོ་ན་ངེས་སམ་ཞེ་ན་ད་དོགས་གཅོད་གནང་བ་རེད་བ། བྱས་ན་རྟག་པའི་ལྟ་བའི་ཕྱིན་ཅི་ལོག་དང་བདག་ཏུ་ལྟ་བའི་ཕྱིན་ཅི་ལོག་ཕྱིན་ཅི་ལོག་ལ་དེ་གཉིས་པོ་གང་རུང་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན། ད་འདི་ཁྱབ་པ་ཡོད་མ་རེད་ཟེར། མ་ངེས་ཏེ། བྱས་ན་མདོ་ཡི་སྐབས་སུ་མི་རྟག་པ་ལ་རྟག་པ་དང་། སྡུག་བསྔལ་བ་ལ་བདེ་བ་དང་མི་གཙང་བ་ལ་གཙང་བ་བདག་མེད་པ་བདག་ཏུ་ལྟ་བ་ཕྱིན་ཅི་ལོག་དང་སེམས་ཕྱིན་ཅི་ལོག་པ་འདུ་བྱེད་ཕྱིན་ཅི་ལོག་ལ་སོགས་པའི་གི་12་སུ་གསུངས་པའི་ཕྱིར་རོ་གསུངས་ཀྱི་འདུག་བ། ད་དེ་དག་གི་རང་བཞིན་གང་ཡིན་ཞེ་ན་ལྟ་བ་གསུམ་ལས་ཕྱིན་ཅི་ལོག་བཞི་ཚན་ཕྱིན་ཅི་ལོག་ཕྱིར་དང་གསུངས་དུས་ག་ལ་ཡང་། ད་ལྟ་ང་ཚོ་ལྟ་བ་ལྔ་གི་ནང་ལོགས་ལ་ཡང་། ལྟ་བའི་ལྔ་གི་ནང་ལོགས་ཕྱིན་ཅི་ལོག་བཞི་བཞག་པ་རེད་བ། ལྟ་བའི་ལྔ་ཡི་ནང་ལོགས་ལ་ཡང་ལྟ་བ་ད་ལྟ་འཇིག་ལྟ་དང་མཐར་ལྟ་དང་ལྟ་བ་མཆོག་འཛིན་ལ་ཡང་ཕྱིན་ཅི་ལོག་བཞག་པ་རེད་མ་གཏོགས། ལོག་ལྟ་དང་སོ་སོའི་བརྟུལ་ཞུགས་མཆོག་འཛིན་ལ་ཕྱིན་ཅི་ལོག་མ་བཞག་པ་རེད་བ། བྱས་ན་ལྟ་བ་གསུམ་ལས་ཕྱིན་ཅི་ལོག་བཞི་ཚན་ཕྱིན་ཅི་ལོག་ཕྱིར་དང་གསུངས་དུས་ག་ལ། ལྟ་བ་ལྔ་ཡི་ནང་ལོགས་ལ་ཡང་ལྟ་བ་གསུམ་ལ་ཡང་ཕྱིན་ཅི་ལོག་བཞི་དེ་བཞག་གི་རེད། མ་གཏོགས་ལ་ཡང་ལོག་ལྟ་དང་ནི་སོ་སོའི་བརྟུལ་ཞུགས་མཆོག་འཛིན་ལ་ཕྱིན་ཅི་ལོག་བཞག་གི་མ་རེད་གསུངས་པ་རེད། ད་འོ་ན་ལྟ་བ་གསུམ་ལ་ཡང་ཕྱིན་ཅི་ལོག་བཞི་བཞག་པ་ཡིན་ན་ཕྱིན་ཅི་ལོག་བཞི་ག་རེ་བཞག་དགོས་རེད་ཟེར་ན། བྱས་ན་བདག་དཔེར་ན་འཇིག་ལྟ་ལ་ཡང་བདག་མེད་པ་བདག་ཏུ་ལྟ་བའི་ཕྱིན་ཅི་ལོག་དེ་བཞག་དགོས་རེད་བ། མི་རྟག་པ་ལ་ཡང་ག་ཚོད་མཐར་ལྟ་དེ་ལ་ཡང་མི་རྟག་པ་ལ་རྟག་པ་ལྟ་བའི་ཕྱིན་ཅི་ལོག་རེད་བྱས། ད། མི་གཙང་བ་ལ་གཙང་བ་དང་། དེ་འདྲ་དེ་ཡིན་དགོས་ན་མི་གཙང་བ་ལ་གཙང་བ་དང་སྡུག་བསྔལ་བ་ལ་བདེ་བ་ལྟ་བ་དེ། ད་ནི་ང་ཚོ་ཕྱིན་ཅི་ལོག་ག་རེ་བཞག་གི་ཡོད་རེད་ཟེར་ན། ལྟ་བ་མཆོག་འཛིན་དེ་རེད་དོ། ལྟ་བ་མཆོག་འཛིན་ལ་ཡང་མི་གཙང་བ་ལ་གཙང་བ་འཛིན་པ་དང་། སྡུག་བསྔལ་བ་ལ་བདེ་བ་འཛིན་པའི་ཕྱིན་ཅི་ལོག་གཉིས་པོ་དེ་ལྟ་བ་མཆོག་འཛིན་ལ་བཞག་ཡོང་གི་འདུག་བ། འོ་ད་འདུག་སེ་བྱས། ང་ཚོ་རེད་སོང་བ། ད་ལྟ་བ་གསུམ་ལས་ཕྱིན་ཅི་ལོག་བཞི་ཚན་ཕྱིན་ཅི་ལོག་ཕྱིར་དང་གསུངས་དུས་ག་ལ་ཡང་། ལྟ་བའི་ལྔ་ཡི་ནང་ལོགས་ལ་ཡང་འཇིག་ལྟ་དང་མཐར་ལྟ་དང་ལྟ་བ་མཆོག་འཛིན་གསུམ་པོ་དེ་ལ་ཡང་ཕྱིན་ཅི་ལོག་བཞི་བཞག་གི་རེད། ཕྱིན་ཅི་ལོག་བཞི་ག་རེ་རེད་ཟེར་ན། བདག་མེད་པ་ལ་བདག་ཏུ་ལྟ་བའི་ཕྱིན་ཅི། ད་ང་ཚོ་དུས་རྒྱུན་ཡོངས་གྲགས་ཀྱི་བྱིས་པས་བདག་ཏུ་ཞེན་པ་ཕྱིན་ཅི་ལོག་བཞི་ཡོད་རེད་བ། བྱས་ན་བདག་མེད་པ་ལ་བདག་ཏུ་ལྟ་བ་ཕྱིན་ཅི་ལོག་མི་རྟག་པ་ལ་རྟག་པ་ལྟ་བའི་ཕྱིན་ཅི་ལོག་མི་གཙང་བ་ལ་གཙང་བ་འཛིན་པའི་ཕྱིན་ཅི་ལོག་སྡུག་བསྔལ་བ་ལ་བདེ་བ་ལྟ་བའི་ཕྱིན་ཅི་ལོག་བཞི་ཡོད་རེད་བ། ཕྱིན་ཅི་ལོག་བཞི་པོ་དེ། ལྟ་བ་ལྔ་གི་ནང་ལོགས་ལ་ཡང་འཇིག་ལྟ་ལ་ཡང་ཕྱིན་ཅི་ལོག་གཅིག། མཐར་ལྟ་ལ་ཡང་ཕྱིན་ཅི་ལོག་གཅིག་ནི། ལྟ་བ་མཆོག་འཛིན་དེ་ལ་ཡང་ཕྱིན་ཅི་ལོག་གཉིས་བཞག་ཡོང་གི་འདུག་མི་གཙང་བ་ལ་གཙང་བར་ལྟ་བ་དང་སྡུག་བསྔལ་བ་ལ་བདེ་བར་ལྟ་བའི་ཕྱིན་ཅི་ལོག་གཉིས་བཞག་ཡོང་གི་འདུག་ད་དེ་བཞག་དགོས་རྒྱུ་མཚན་ག་རེ་རེད། ལོག་ལྟ་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལ་ཡང་ཕྱིན་ཅི་ལོག་མ་བཞག་པའི་རྒྱུ་མཚན་ག་རེ། རྒྱུ་མཚན་མ་བཀོད་ཡོང་དུས་རྒྱུ་མཚན་གསུམ་བཀོད་པ་རེད་བ། བྱས་ན་རྒྱུ་མཚན་གསུམ་བཀོད་ཡོང་དུས་ག་ལ་ཡང་ད་ལྟ་འདི། ངལ་དུབ་ཕྱིར་དང་འགྲོ་འདུག་ཕྱིར། མཚན་དང་འདུ་ཤེས་དེ་དབང་གིས་ཟེར་བཏབ་པ་རེད་བ། བྱས་ཙང་འདི་ངལ་དུབ་ཡིན་པའི་ཕྱིར་དང་། དེ་ནས་བྱས་ཙང་ལྟ་བ་གསུམ་པོ་དེ་ངལ་དུབ་ཡིན་པའི་ཕྱིར་དང་། འགྲོ་འདུག་ཡིན་པའི་ཕྱིར་དང་། ཡུལ་ལ་མཐའ་གཅིག་ཏུ་ཕྱིན་ཅི་ལོག་ཏུ་ཞུགས་པས། འོ་ད་ད་གསུམ་བཀོད་ཡོད་ཀྱི་འདུག་བ། འོ་འདུག་ཟེར་ན། ད་ད་ལྟ་ང་ཚོ་འདི་ལ་ཡང་དོགས་གཅོད་གནང་ཡོད་དེ་འོ་ན། བྱས་ཙང་ངལ་དུབ་ནི་ག་རེ་ཟེར་དགོས་རེད། ལོག་ལྟ་དེ་ངལ་དུབ་ཡིན་ཀྱང་འགྲོ་འདུག་མ་རེད། བྱས་ན་ད་ལྟ་ལོག་ལྟ་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གཉིས་པོ་དེ་ལ་ཡང་ཕྱིན་ཅི་ལོག་མ་བཞག་པའི་རྒྱུ་མཚན་ག་རེ། རྒྱུ་མཚན་གསུམ་ལ་ཚང་གི་མི་འདུག་གསུང་གི་རེད། ད་འོ་ན་ལོག་ལྟ་དེ་ལ་ཡང་རྒྱུ་མཚན་གསུམ་ནང་ག་རེ་ཚང་གི་མི་འདུག་ཟེར་དུས། བྱས་ན་འགྲོ་འདུག་དེ་མ་རེད། བྱས་ན་ངལ་དུབ་ཡིན་ཀྱང་འགྲོ་འདུག་མ་ཡིན་སོང་ཙང་ཁོ་ཕྱིན་ཅི་ལོག་མ་བཞག་པ་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དེ་ལ་ཡང་ངལ་དུབ་དང་འགྲོ་འདུག་རེད་དེ། ཡིན་ན་ཡང་ཡུལ་ལ་མཐའ་གཅིག་ཏུ་ཕྱིན་ཅི་ལོག་བཞག་གི་མ་རེད། བྱས་ན་མ་བཞག་པའི་ཕྱིར་དེ་ལྟ་བ་དེ་ལ་གཉིས་ལ་ཕྱིན་ཅི་ལོག་མ་བཞག་གོ་གསུང་གི་འདུག་བ། ད་འདི་ལ་དོགས་གཅོད་གནང་གི་ཡོད་རེད། འོ་ན་ལོག་ལྟ་དེ་ཆོས་ཅན། ཡ། བྱས་ན་ཕྱིན་ཅི་ལོག་མ་བཞག་སྟེ་ཟེར་ན། ཁོ་ལ་ཡང་ཕྱིན་ཅི་ལོག་བཞི་ཡི་ནང་ལ་གང་ཡང་བཞག་གི་མ་རེད། མ་བཞག་པའི་རྒྱུ་མཚན་ག་རེ་ཟེར་ན། ཕྱིན་ཅི་ལོག་བཞག་པའི་རྒྱུ་མཚན་གསུམ་དགོས་པ་ལས། རྒྱུ་མཚན་གསུམ་ཀ་མ་ཚང་བའི་ཞེས་ལབ་ཀྱི་རེད་བ། རྒྱུ་མཚན་གསུམ་ག་རེ་ཚང་གི་མ་རེད་ཟེར་དུས་ག་ལ་ཡང་འགྲོ་འདུག་མ་ཡིན་པའི་ཞེས་ལབ་པ་རེད་བ། འོ་ན་ལོག་ལྟ་དེ་ཆོས་ཅན། འགྲོ་འདུག་མ་ཡིན་པར་ཐལ་གཏོང་དགོས་རེད། འགྲོ་འདུག་ཡིན་པར་ཐལ། རྟོག་པ་ལོག་ཤེས་ཡིན་པའི་ཕྱིར། འོ་དེ་རེད། རྟོག་པ་ལོག་ཤེས་ཡིན་ན་འགྲོ་འདུག་ཡིན་པས་མ་ཁྱབ་པར་ཐལ། ཁྱབ་པ་ཡོད་པར་ཐལ། རྟོག་པ་ལོག་ཤེས་དང་འགྲོ་འདུག་གི་དོན་གཅིག་པའི་ཕྱིར། དོན་གཅིག་པར་ཐལ། མཁས་གྲུབ་སྨྲ་བའི་དགེ་ལེགས་དཔལ་བཟང་པོའི་དགོངས་པ་ཡིན་པའི་ཕྱིར། ང་བསྡུས་དོན་ཡིད་ཀྱི་མུན་སེལ་ལུང་དྲང་གི་ཡོད་པ། བསྡུས་དོན་ཡིད་ཀྱི་མུན་སེལ་མ་ལུང་དྲངས་པ་ཡིན་ན། སྤྱིར་བཏང་ང་ཚོ་ག་རེ་ཟེར་དགོས་རེད། རྟོག་པ་ལ་ཡང་བློ་ག་རེ་ཟེར་དགོས་རེད། ཤེས་ཡོང་དུས་མ་རྟོགས་པ་རྟོགས་པ་དང་ངེས་ཤེས་གཉིས་བཞག་ཡོང་གི་འདུག་བ། རྟོག་པ་དེ་ལ་མ་རྟོགས་པ་དེ་ལ་ཡང་མཚན་ཉིད་ག་རེ་བཞག་དགོས་ཟེར། རང་གི་ཞེན་སྟངས་ཀྱི་ཚད་མས་དངོས་སུ་འགོག་ནུས་ཀྱི་བློ་དེ་ལ་མ་རྟོགས་པ་བཞག་ཡོང་གི་འདུག་བ། མ་རྟོགས་པ་དེ་ལ་ཡང་ལོག་རྟོག་དང་ཐེ་ཚོམ་གཉིས་བཞག་ཡོང་གི་འདུག་བ། ཡང་དང་པོ་དང་རྟོག་པ་ལོག་ཤེས་ཀྱི་དོན་གཅིག་ལོག་རྟོག་དང་རྟོག་པ་ལོག་ཤེས་ཀྱི་དོན་གཅིག་དེ་ཡི་མཚན་ཉིད་ག་རེ་བཞག་ཟེར་ན། རང་གི་ཞེན་སྟངས་ཀྱི་ཡུལ་ཐ་སྙད་དུ་མ་གྲུབ་པའི་རྟོག་པ་བཞག་འདུག་བ། འདི་དང་སྒྲོ་འདོགས། འདི་དང་སྒྲོ་འདོགས་ཀྱི་དོན་གཅིག་ཅིང་། དཔེར་ན་སྒྲ་རྟག་འཛིན་རྟོག་པའོ་གསུངས་པ་ནང་བཞིན་ན། རྟོག་པ་ལོག་ཤེས་དང་ཨ་ནི་སྒྲོ་འདོགས་ཀྱི་དོན་གཅིག་ཡིན་པའི་ཕྱིར། ཡིན་ན་ལོག་ལྟ་དེ་ཆོས་ཅན། སྒྲོ་འདོགས་ཡིན་པར་ཐལ། རྟོག་པ་ལོག་ཤེས་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དེ་དོན་གཅིག་ཡིན་པའི་ཕྱིར། མཁས་གྲུབ་སྨྲ་བའི་དགེ་ལེགས་དཔལ་བཟང་པོའི་དགོངས་པ་ཡིན་པའི་ཕྱིར། བསྡུས་དོན་ཡིད་ཀྱི་མུན་སེལ་ལས་ཞེས་གསུངས་པས། འོ་དེ་འདྲ་བཏང་གི་ཡོད། རྩ་བའི་ང་ཚོ་སྒྲོ་འདོགས་དང་སྐུར་འདེབས་ཟེར་ཡ་གི་སྒྲོ་འདོགས་ཀྱི་དོན་ག་རེ་རེད། སྐུར་འདེབས་ཀྱི་དོན་ག་རེ་རེད། དེ་འདྲ་ད་བཏང་གི་ཡོད། འོ་ད་འདུག་སེ། ད་གཉིས་པ་དེ་ལ་ཡ་དཔེར་ན་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དེ་ལ་ཡ། ག་ཟེར་དགོས། ཕྱིན་ཅི་ལོག་མ་བཞག་པའི་རྒྱུ་མཚན་གསུངས་ན་ག་རེ་ཚང་གི་མ་རེད་ཟེར་ན། མཐའ་གཅིག་ཏུ་ཕྱིན་ཅི་ལོག་མ་རེད་གསུང་གི་འདུག་ངེས་རྟོག་དང་སྒྲོ་འདོགས་ཡིན་ཀྱང་ཨ་ནི་ག་རེ་མ་རེད་ཟེར་ན། མཐའ་གཅིག་ཏུ་ཕྱིན་ཅི་ལོག་མ། མཐའ་གཅིག་ཏུ་ཕྱིན་ཅི་ལོག་མ་ཡིན་ན་ཨ་ནི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཆོས་ཅན། ལོག་ཤེས་མ་ཡིན་པར་ཐལ། ཕྱིན་ཅི་ལོག་པའི་བློ་མ་ཡིན་པར་ཐལ། ཁོ་ལ་ཡང་ཕྱིན་ཅི་མ་ལོག་པའི་བློ་ཅིག་ཡོད་པར་ཐལ་གཏོང་དགོས་རེད། ཕྱིན་ཅི་མ་ལོག་པའི་བློ་ཅིག་ཡོད་པར་ཐལ། ཕྱིན་ཅི་མ་ལོག་པའི་བློ་མེད་ན་མཐའ་གཅིག་ཏུ་ཕྱིན་ཅི་མ་ལོག་པ་ཡིན། ཕྱིན་ཅི་ལོག་ཡིན་པར་ཐལ། མཐའ་གཅིག་ཏུ་ཕྱིན་ཅི་ལོག་ཞུགས་པའི་ཕྱིར། ཡུལ་ལ་མཐའ་གཅིག་ཏུ་ལོག་པར་ཞུགས་པའི་ཕྱིར། ཡིན་མཐའ་གཅིག་ཏུ་ཕྱིན་ཅི་ལོག་ཡིན་པར་ཐལ། འོ་དེ་འདྲའི་གི་དོགས་གཅོད་གནང་ཡོང་གི་འདུག་ད་ནི་མཛོད་ཊཱིཀ་ཐར་ལམ་གསལ་བྱེད་ཅིག་གི་ནས་གསལ་པོ་ཡོང་གི་འདུག་མཐར་འཛིན་གྱི་ཆད་ལྟ་དང་ལོག་ལྟ་ནི་སྒྲོ་འདོགས་མིན་པའི་ཕྱིར་ན་དེ་དག་ལ་ཕྱིན་ཅི་ལོག་བཞག་པ་མ་ཡིན་ནོ། མཐར་འཛིན་ནང་ལ་ཡང་མཐར་འཛིན་དེ་ལ་ག་སོ་སྤྱི་ལྡོག་ནས་མ་བཞག་པ་ཅིག་དེ་ཡི་ཁྱད་པར་དུ་རྟག་པར་ལྟ་བ་དེ་ལ་ཕྱིན་ཅི་ལོག་མི་རྟག་པར་རྟག་པར་ལྟ་བ་བཞག་གི་རེད་མ་གཏོགས་ཡང་ཆད་མཐར་འཛིན་དེ་ལ་ཡང་ཆད་པའི་ལྟ་བ་དང་ཡང་ཨ་ནི་ག་རེ་ཟེར་བ་ཁོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ག་རེ་ཟེར་སྐུར་འདེབས་རེད་མ་གཏོགས་སྒྲོ་འདོགས་བཞག་མི་འདུག་བ། ལྟ་བ་ལྔ་ཡི་ནང་ལ་ལོག་ལྟ་དང་མཐར་འཛིན་གྱི་ལྟ་བ་ནང་ལ་ཆད་ལྟ་གཉིས་པོ་དེ་སྒྲོ་འདོགས་བྱེད། གཞན་ལྷག་མ་བཞི་པོ་དེ་ཆད་ལྟ་ལོག་ལྟ་བྱེད། སྐུར་འདེབས་བྱེད། གཞན་ལྷག་མ་བཞི་པོ་དེ་སྒྲོ་འདོགས་ལ་བཞག་ཡོད་བ། ཁྱད་པར་ཤེས་དུས་འོ་ད་འདུག་སེ་བྱས་ནས། འོ་དེ་འདྲ་གི་དོགས་གཅོད་གནང་གི། ད་གཉིས་ད་ལྟ་ང་ཚོ་འདི་ལ་ཡ་དཔེར་ན་ད་གིན་ལྟ་བ་མཆོག་འཛིན་དེ་ལ་ཡ་མི་གཙང་བ་ལ་གཙང་བ་ཕྱིན་ཅི་ལོག་པ་དང་། ཨ་ནི་སྡུག་བསྔལ་བ་ལ་བདེ་བར་ལྟ་བའི་ཕྱིན་ཅི་ལོག་གཉིས་པོ་དེ་ལྟ་བ་མཆོག་འཛིན་ལ་བཞག་སོང་བ། བྱས་ན་འདི་ལྟ་བ་མཆོག་འཛིན་རེད་པས། མི་གཙང་བ་ལ་གཙང་བར་ལྟ་བ་དང་སྡུག་བསྔལ་བ་ལ་བདེ་བར་ལྟ་བའི་ལྟ་བ་དེ་ལྟ་བ་མཆོག་འཛིན་རེད་པས། དམིགས་པ་ལྟ་བ་ལ་དམིགས་ནས་དེ་ཡིན་ན་དམིགས་པ་ལྟ་བ་ལ་དམིགས་ནས་ད་ལྟ་བ་མཆོག་འཛིན་གྱི་མཚན་ཉིད་དེ་རེད་བ། བྱས་ཙང་དམིགས་པ་ལྟ་བ་ལ་དམིགས་ནས་མཆོག་ཏུ་ལྟ་བ་ཡིན་པ་ཆགས་ཀྱི་རེད་པས། འོ་དེ་འདྲའི་གི་དོགས་གཅོད་གནང་བསྡད་ཀྱི་འདུག་ཡང་ད་དེ་ནས་ང་ཚོ་ད་ལྟ་བ་ལ་དབྱེ་བ་ཡོད་པ་མ་ཟད་ང་རྒྱལ་ལ་ཡང་ད་རྣམ་པ་བདུན་ཟེར་ནས་ང་རྒྱལ་བདུན་ནམ་དགུ་གསུངས། ད་ང་རྒྱལ་དུ་མ་ཀློག་བཞག་འགྲིག་གི་རེད། དམིགས་བསལ་ང་རྒྱལ་བདུན་དང་དགུ་གསུམ་མོ། ད་ང་རྒྱལ་འདི་ལ་ཡང་བདུན་དབྱེ་བ་དང་དགུ་དབྱེ་བ་དང་གསུམ་དབྱེ་བ། འོ་འདི་འདྲ་ཡོང་གི་འདུག་ད་བདུན་དབྱེ་བ་དེ་ལ་མར་ཀློག་བྱས་ན། ང་རྒྱལ་འདི་ལ། ང་རྒྱལ་གྱི་ངོ་བོ་ག་རེ་ཟེར་ན་སེམས་ཁེངས་པ་ནི་ང་རྒྱལ་སྤྱི་ཡི་མཚན་ཉིད་ཡིན་ལ་གསུང་གི་འདུག་རྣམ་སྤོང་བ་ཡུལ་གྱི་བྱེ་བྲག་ལས་ནི་ཆུང་བའི་ཆུང་ངུའི་བདག་ཁྱད་པར་དུ་འཕགས་པ་ལ་ཁྱད་པར་དུ་འཕགས་པའམ་མཉམ་པ་དང་མཉམ་མོ་སྙམ་པའི་སྙམ་ནས་སེམས་ཁེངས་པའི་ང་རྒྱལ་བྱེད། ད་དང་པོ་དེ་ལ་ང་རྒྱལ་བདུན་བཞག་ཡོང་དུས་སེམས་ཁེངས་པའི་ང་རྒྱལ་བྱེད། ཨ་ནི། མཉམ་པ་ཡི་བདག་ཁྱད་པར་དུ་འཕགས་པའམ་མཆོག་ཏུ་མཉམ་མོ་སྙམ་པའི་ལྷག་པའི་ང་རྒྱལ་བྱེད། ད་རེ་རེ་གི་ཚིག་འགྲེལ་བྱེད་པ་མ་ཡོང་གི་འདུག་ཁྱད་པར་དུ་འཕགས་པ་བས་ཀྱང་བདག་ཁྱད་པར་དུ་འཕགས་སོ་སྙམ་པ་ང་རྒྱལ་ལས་ཀྱང་ང་རྒྱལ་གསུམ་པར་བྱེད། ད་ཕྱིན་ཚུལ་མ་ལོག་གི་ཡོད་རེད། ད་ཉེར་ལེན་གྱི་ཕུང་པོ་ལྔ་ལ་ཡང་བདག་དང་བདག་གིར་སེམས་ཁེངས་པའི་ངའོ་སྙམ་པའི་ང་རྒྱལ་ཞིག་ད་ལྟ་ང་ཚོ་འདི་ངའོ་སྙམ་པའི་ང་རྒྱལ་དང་འཇིག་ལྟ་གཉིས་ལ་ཁྱད་པར་ག་རེ་འདུག་དེ་ཡང་དོགས་གཅོད་གནང་རྒྱུ་འདུག་བ། ཉེར་ལེན་གྱི་ཕུང་པོ་ལྔ་ལ་བདག་གམ་བདག་གིར་སེམས་ཁེངས་པ་ངའོ་སྙམ་པའི་ང་རྒྱལ་དེ་དང་། ད་འཇིག་ལྟ་དེ་ལ་ཡང་ཉེར་ལེན་གྱི་ཕུང་པོ་ལྔ་ལ་དམིགས་ནས་བདག་དང་བདག་གིར་ལྟ་བ་དེ་རེད་བ། ཅེས་དེ་གཉིས་ལ་ཁྱད་པར་ག་རེ་ཡོད་མེད། ད་དེ་ནས་བསམ་གཏན་ལ་བརྟེན་པའི་ཟག་བཅས་ཟག་མེད་ཀྱི་ཡོན་ཏན་མ་ཐོབ་པ་ལ་ཐོབ་པར་རློམ་པ་དེ་ལ་མངོན་པའི་ང་རྒྱལ་ལྔ་པ་དེ་རེད་འདུག་ཆེས་ཁྱད་པར་དུ་འཕགས་པ་བས་བདག་ཅུང་ཟད་ཀྱིས་དམན་ནོ་སྙམ་དུ་སེམས་ཁེངས་པ་ཅུང་ཟད་སྙམ་པའི་ང་རྒྱལ། ཡང་དཔེར་ན་ང་ཚོ་ཆེས་ཁྱད་པར་དུ་འཕགས་པ་ལས་བདག་ཅུང་ཟད་ཀྱིས་དམན་ནོ་སྙམ་པ་དེ་ང་རྒྱལ་ཡིན་པར་ཐལ། དེ་སེམས་ཁེངས་པ་མ་ཡིན་པའི་ཕྱིར། དེ་སོ་སོའི་སྨད་པར་ལྟ་བ་རོ། བདག་ཁྱད་པར་དུ་འཕགས་པ་ལས་ཁྱད་པར་དུ་འཕགས་པ་ལས་བདག་ཅུང་ཟད་དམན་སོང་དམན་ནོ་སྙམ་པ་ཡིན་ན་སེམས་ཁེངས་པ་མ་ཡིན་པའི་ཕྱིར། དེ་འདྲའི་དོགས་གཅོད་གནང་གི་རེད། ཅུང་ཟད་སྙམ་པའི་ང་རྒྱལ་བྱེད་དྲུག་པ་དེ་རེད་འདུག་ད་གསོད་པ་དང་དཔའ་བོ་ལ་སོགས་པ་ཡོན་ཏན་མ་ཡིན་པ་ལ་ཡོན་ཏན་དུ་ལྟ་བའི་སེམས་ཁེངས་པའི་ལོག་པའི་ང་རྒྱལ། ད་ང་ཚོ་ལོག་པའི་ང་རྒྱལ་གྱི་ཐོག་ལ་རྙོག་དྲ་མང་པོ་བྱེད་ཀྱི་ཡོད་རེད་བ། བྱས་ན་མི་གསོད་ཡ་དང་གཅིག་ད་གང་ལྟར་ཀྱང་ང་ཚོ་པའི་སྡུག་པ་རིགས་ག་འདྲ་བྱེད་ཡ་དེ་ཚོ་ལ་ཡང་དེ་ཁྱོད་རང་པའི་ཞེ་པོ་ཅིག་གི་དཔའ་བོ་རེད་ད་ཟེར་ཡ་གི་ང་ཚོ་དེ་ལོག་པར་བལྟས་ནས། འོ་དེ་འདྲའི་གི་ཡང་དེའི་དབང་གིས་སྤྱི་ཚོགས་ནང་ལ་ཡང་འཁྲུག་ལོང་མང་པོ་བྱུང་གི་འདུག་དེ་ཚང་མ་ལོག་པའི་ང་རྒྱལ་དབང་གིས་འགྲོ་གི་འདུག་བ། ཨ་ན་འདུག་ཟེར། ད་འདིའི་ཁ་ཐོག་ལ་ཡང་མངོན་པའི་ང་རྒྱལ་དང་ལོག་པའི་ང་རྒྱལ་གཉིས་ཀྱི་ཁྱད་པར་ཅིག་ལ་ཤེས་ཀྱི་འདུག་བ། ཨ་ན་འདུག་ཟེར། ད་ཆ་ཚང་ཀློག་མི་དགོས་པ་ཅིག་ད་དེ་ནས་ང་ཚོས་ང་རྒྱལ་བདུན་དབྱེ་བ་དང་བྲིས་ཚར་བ་ཞིག་ད་ང་རྒྱལ་དགུ་དབྱེ་བ་དེ་སླེབས་ཡོང་དུས། ཡེ་ཤེས་ལ་འཇུག་བསྟན་བཅོས་ཡེ་ཤེས་ལ་འཇུག་པའི་སྐབས་སུ་ལ་ཡང་ང་རྒྱལ་དགུ་དབྱེ་བ་དེ་ཡོང་གི་འདུག་བ། དེ་ནས་ང་རྒྱལ་དགུ་དབྱེ་ཡོང་དུས་ག་ལ་ཡང་། བདག་ལ་བསྟོད་ནས་གཞན་ལ་བསྟོད་ནས་བདག་ལ་སྒྲུབ་པ་གསུམ་ཡོང་གི་འདུག་བ། གཞན་ལ་བསྟོད་ནས་བདག་ལ་སྒྲུབ་པ་གསུམ་ནི་བདག་མཆོག་ཡིན་ནོ། བདག་དང་འདྲའོ། བདག་དམན་ནོ་གསུངས་ཡང་གསུམ་དུ་བྱེད། ད་བདག་ལ་བསྟོད་ནས་གཞན་ལ་སྒྲུབ་པ་གསུམ་བཞག་ཡོང་དུས་ག་ལ་ཡང་། བདག་པས་མཆོག་ཡོད་དོ། བདག་དང་མཉམ་པ་ཡོད་དོ། བདག་པས་དམན་པ་ཡོད་དོ་གསུངས་ཡང་བྱེད། ད་བདག་ལ་བསྟོད་ནས་གཞན་ལ་དགག་པ་སློང་བ་གསུམ་དེ། ནི་ག་ཚོད་བདག་པས་མཆོག་མེད་དོ། བདག་དང་མཉམ་པ་མེད་དོ། ནི་བདག་པས་དམན་པ་མེད་དོ་སྙམ་པ་ང་རྒྱལ་གྱི་རྣམ་པ་ཞེས། ང་རྒྱལ་གྱི་རྣམ་པ་དགུ་བཤད་པ་ཇི་ལྟར་ཇི་ལྟར་ཇི་ལྟར་གྲངས་ཤེ་ན། དེ་ལས་ང་རྒྱལ་རྣམ་པ་དགུ་པོ་གསུངས་པ་འདིར་བཤད་པའི་ལྟ་བ་ལ་བརྟེན་པའི་ང་རྒྱལ་དང་ལྷག་པའི་ང་རྒྱལ་དང་། ནི་ཅུང་ཟད་ཉེས་པའི་ང་རྒྱལ་རྣམ་པ་གསུམ་དག་གི་ནང་དུ་འདུ་བར་འགྱུར་ཏེ་གསུང་གི་འདུག་བ། ཡང་ང་རྒྱལ་དགུ་པོ་དེ་ད་ལྟ་ལབ་པ་ནང་བཞིན་ལྟ་བ་ལ་བརྟེན་པའི་ང་རྒྱལ་དང་ལྷག་པའི་ང་རྒྱལ་དང་ཅུང་ཟད་ཉེས་པའི་ང་རྒྱལ་གསུམ་ནང་ལ་མར་འདུ་བ་བྱེད། ཅེས་འདི་འདྲ་ཡོང་དུས་ད་ལྟ་ང་རྒྱལ་བདུན་ནམ་དགུ་གསུམ་མོ་ཟེར་ཡ་གི་ཁོ་ན་ཐུགས་སུ་ཆེ། ད་ནི་བསྡུས་ཚུལ་དེ་ཚོ་མར་ཀློག་བཞག་ན་མ་ཕྱིན་པ་གང་ཡང་མི་འདུག་བ། འོ་ན་ཐུགས་སུ་ཆེ། ད་དེ་ནས་ང་ཚོ་འདི་ལ་ཡ་ག་རེ་གསུངས་ཡོང་གི་འདུག་ཟེར་ན། ད་ང་རྒྱལ་འདི་ལ་ཡ་བྱས་ཙང་སྤང་བྱ་འདི་ལ་ཡ་མཐོང་སྤང་དང་སྒོམ་སྤང་གཉིས་ཀ་གི་ཆ་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་མཐོང་དང་སྒོམ་པས་ཟད་བྱ་བ་གསུངས་ཡོང་དུས་ག་ལ་ཡ། བྱས་ཙང་སྔར་བཤད་པའི་ང་རྒྱལ་བདུན་པོ་དེ་དག་ཐམས་ཅད་ཀྱང་མཐོང་བ་དང་སྒོམ་པས་ཀྱིས་ཟད་པར་བྱ་བ་ཡིན་ཏེ། ད་འདི་ལ་ཡང་ང་རྒྱལ་བདུན་པོ་ང་རྒྱལ་དེ་ཚོ་ལ་ཡང་ཆ་ཤས་ཡོད་དེ་མཐོང་སྤང་སྒོམ་སྤང་ཆ་ཤས་ནང་མི་འདྲ་གཉིས་ཡོང་གི་འདུག་བ། ང་རྒྱལ་ལྷན་སྐྱེས་པ་དེ་སྒོམ་སྤང་དང་ང་རྒྱལ་ཀུན་ཏུ་བརྟགས་པ་དེ་མཐོང་སྤང་ཡིན་པའི་ཕྱིར་རམ། བྱས་ན་ཀུན་བརྟགས་ལྷན་སྐྱེས་ཀྱི་ཐོག་ནས་མཐོང་སྤང་དང་སྒོམ་སྤང་གི་ཆ་ཤས་གཅིག་བྱེད། ཡང་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་ཆ་ཤས་དང་དེ་ལ་ཡང་བྱེ་བྲག་ཏུ་སྨྲ་བའི་གྲུབ་པའི་མཐས། མཐོང་སྤང་ལ་དམིགས་པ་དེ་མཐོང་སྤང་ཡིན་ལ། སྒོམ་སྤང་ལ་དམིགས་པ་དེ་སྒོམ་སྤང་ཡིན་ནོ་དེ་ཁྱད་པར་ཤེས་ཀྱི་འདུག་བ། ད་འདི་ལ་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། དོགས་གཅོད་མང་པོ་བྱེད་ཀྱི་རེད། མཐོང་སྤང་ལ་དམིགས་པ་ཡིན་ན་མཐོང་སྤང་ཡིན་པས་ཁྱབ་ཀྱི་རེད་པས། སྒོམ་སྤང་ལ་དམིགས་པ་ཡིན་ན་སྒོམ་སྤང་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་ཀྱི་ཡོད་ན་ཡང་ཕྱི་དོན་དོགས་གཅོད་གནང་དང་། འོ་ན་འཇིག་ཚོགས་ལ་ལྟ་བ་ལ་སོགས་པ་རྣམས་ད་ང་ཚོ་འཇིག་ལྟ་ཡོད་རེད་བ། ཉེ་བར་ལེན་ཕུང་པོ་ལྔ་ལ་དམིགས་ནས་བདག་དང་བདག་གིར་ལྟ་བ་ཟེར་ན་འཇིག་ལྟ་དེ་ཆོས་ཅན། སྒོམ་སྤང་ཡིན་པར་ཐལ། ཡིན་པར་ཐལ། སྒོམ་སྤང་ལ་དམིགས་པ་ཡིན་པའི་ཕྱིར། སྒོམ་སྤང་ལ་དམིགས་པ་ཡིན་པ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་པ་ཡིན་པའི་ཕྱིར། ཁྱབ་པ་ཡོད། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྒོམ་སྤང་ཡིན་པའི་ཕྱིར། གནས་དང་པོ་སྐབས་སུ་བཅུ་ནི་སྒོམ་པས་སྤང་བྱ་ཡིན་གསུངས་ཚར་བ། ཅེས་དེ་འདྲ་ཡིན་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྒོམ་སྤང་ཡིན་པའི་ཕྱིར། འོ་ན་འཇིག་ལྟ་དེ་ཆོས་ཅན། སྒོམ་སྤང་ཡིན་པར་ཐལ། སྒོམ་སྤང་ལ་དམིགས་པ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། བྱེ་བྲག་སྨྲ་བའི་མཐོང་སྤང་སྒོམ་སྤང་གི་ཆ་ཤས་ཡོད་ནི་མཐོང་སྤང་ལ་དམིགས་པ་ནི་མཐོང་སྤང་དང་སྒོམ་སྤང་ལ་དམིགས་པའི་སྒོམ་སྤང་ཡིན་ནོ་ཞེས། ང་རྒྱལ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་དུས་མཐོང་སྤང་ལ་དམིགས་པ་དེ་མཐོང་སྤང་བཞག་དགོས་རེད། སྒོམ་སྤང་ལ་དམིགས་པ་དེ་སྒོམ་སྤང་བཞག་དགོས་ཟེར་ནས་ཁྱབ་པ་ཤེས་པ་མ་ཡིན་པར་ཐལ། ཡིན་ན་བྱས་ན་མཐོང་སྤང་ལ་དམིགས་པ་ཡིན་ན་མཐོང་སྤང་ཡིན་པས་ཁྱབ། སྒོམ་སྤང་ལ་དམིགས་པ་ཡིན་ན་སྒོམ་སྤང་ཡིན་པས་ཁྱབ་པར་ཐལ། བྱས་ན་འཇིག་ལྟ་ཆོས་ཅན། སྒོམ་སྤང་ཡིན་པར་ཐལ། སྒོམ་སྤང་ལ་དམིགས་པ་ཡིན་པའི་ཕྱིར། འོ་རྟགས་གསལ་དེ་གཏོང་ཡོད་དུས་ཡང་དེ་ལས་ལན་རྒྱབ་འདུག་ལན་ག་རེ་བྱས་བཞག་ཟེར་ན། སྒོམ་སྤང་ཁོ་ན་ལ་དམིགས་པ་ན་སྒོམ་སྤང་ཡིན་ན། འཇིག་ཚོགས་ལ་ལྟ་བ་ལ་སོགས་པ་ནི་སྒོམ་སྤང་ལ་དམིགས་པར་བཤད་པ། ག་ས་དམིགས་པར་བཤད་མིན་གྱི། འཇིག་ལྟ་ལ་སོགས་པ་སྒོམ་སྤང་ལ་དམིགས་པ་རེད། ཡིན་ནའི་སྒོམ་སྤང་ཁོ་ན་ལ་དམིགས་པ་མ་ཡིན་སོང་ཙང་ཨ་ནི་སྒོམ་སྤང་མ་རེད། ད་ཡང་ཟེར་ས་གཉིས་པ་ག་རེ་ཟེར་དགོས་ཟེར་ན། སྒོམ་སྤང་ཁོ་ན་ལ་དམིགས་པ་དེ་ལ་སྒོམ་སྤང་ཡིན་པས་ཁྱབ། འོ་དེ་ལབ་ཀྱི་ཡིན། ད་དེ་ལ་ཡང་རྟགས་གསལ་བཏང་བསྡད་ཟེར་ན་སྒོམ་སྤང་ཁོ་ན་ལ་དམིགས་ན་སྒོམ་སྤང་ཡིན་པས་ཁྱབ་དང་མ་ཁྱབ་སྐོར་ལ་ཡང་དོགས་གཅོད་མང་པོ་བྱེད་བསྡད་ཀྱི་རེད། འོ་ན་འདུག་སེ་བྱེད། ད་རྩ་བ་མ་ལས་འགྲོ་བ་ཡིན་ན་སྒོམ་པས་སྤང་བར་བྱ་ཡིན་སོ་སོའི་ཀུན་ནས་དཀྲིས་པའོ་ཟེར་དུས་ག་ལ་ཡང་ད་ཡིན་ན་ཡང་སྒོམ་སྤང་དེ་ལ་དཔེར་ན་སྒོམ་པས་སྤང་བར་བྱ་བ་ད་གསོད་པ་ལ་སོགས་པ་ལུས་ངག་གི་ལས་ཉེས་སྤྱོད་བདུན་ཡོད་རེད་བ། འོ་ཉེས་སྤྱོད་བདུན་དང་། གསོད་པ་ལ་སོགས་པའི་ད་ད་ག་ནང་བཞིན་མ་བྱིན་པ་ལེན་པ་ལ་སོགས་པ་མི་དགེ་བའི་ལུས་ངག་གི་ལས་གང་དག་ཡིན་པ་ཉོན་མོངས་པ་ཀུན་ནས་དཀྲིས་པ་རྣམས་ཀྱིས་སློང་བ་བདུན་པོ་དེ་དག་ཀྱང་མིན་ཏེ་ཟེར་ན་སྒོམ་སྤང་བཞག་དགོས་རེད། སྒོམ་པས་སྤང་བར་བྱ་བ་ནི་སོ་སོའི་ཀུན་ནས་དཀྲིས་པའོ། དེ་དག་སྒོམ་སྤང་བྱས་ན་སྒོམ་སྤང་ཡིན་པ་ཡིན་སོང་ཙང་སྒོམ་སྤང་ཡིན་དེ་དག་སྒོམ་སྤང་གི་ཆོས་གཟུགས་ཅན་ཁོ་ན་ལ་དམིགས་པའི་ཕྱིར་རོ། དེ་བྱས། ད་ཇི་ལྟར་གསོད་པ་ལ་སོགས་པ་སྒོམ་སྤང་ཡིན་པ་ནང་བཞིན་བྱས་ནས། འཇིགས་སྲིད་འཕགས་པ་ལ་སྣ་ཚོགས་ངང་བ་སྙམ་མི་བྱེད་ཟེར་དུས་ཇི་ལྟར་གསོད་པ་ལ་སོགས་པ་སྒོམ་སྤང་ཡིན་པ་དེ་བཞིན་དུ་འཇིགས་པ་ལ་སྲེད་པའི་སྲེད་པ་དང་སྐྱེ་བ་ལ་སྲེད་པ། དེ་བཞིན་དུ་འཇིགས་པ་ལ་སྲེད་པའི་ཁམས་གསུམ་པའི་བདག་མེད་པར་གྱུར་ཀྱང་ཅི་མ་རུང་སྙམ་དུ་མི་རྟག་པའི་ག་ཟེར་མི་རྟག་པ་དོན་དུ་གཉེར་བའོ། སྐྱེ་བ་ལ་སྲེད་པ་མདའ་དང་དབང་པོ་དང་ལུས་ངན་པ་ལ་སོགས་པའི་སྐྱེས་ན་ཅི་མ་རུང་སྙམ་དུ་ཁམས་གསུམ་དུ་སྐྱེ་བ་དམིགས་པའོ། འོ་འདུག་ཟིན་ད་ད་ལྟ་འདི་ལ་ཡང་ཁྱད་པར་བཤད་ཡ་དེ། ད་འདི་གི་མ་གདོང་རྒྱག་ནས་ཞུས་པ་ཡིན་ན། སྒོམ་སྤང་ཡིན་ན་ཡང་སྒོམ་སྤང་མ་སྤངས་པའི་གི་འཕགས་པ་ལ་མངོན་དུ་གྱུར་པའི་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། བྱས་ན་སྒོམ་པས་སྤང་བར་བྱ་བ་ནི་སོ་སོའི་ད་ང་ཚོ་ད་གི་གསོད་པ་ལ་སོགས་པའི་ལུས་ངག་གི་ཉེས་སྤྱོད་བདུན་བྱས་ད་ག་ནང་བཞིན་མ་བྱིན་པ་ལེན་པ་སོགས་གང་དེ་ཚོ་ལབ་དགོས་རེད་བ། འོ་དེ་ཚོ་དང་ཀུན་དཀྲིས་དང་། དེ་བཞིན་འཇིགས་སྲིད་འཕགས་པ་ལ་སྣ་ཚོགས་ངང་བ་སྙམ་མི་འབྱུང་། རྒྱུ་མཚན་ག་རེ་རེད་ཟེར་ན། ལྟ་བས་བརྒྱལ་བར་འགྱུར་ཕྱིར་རོ་གསུངས་པ་རེད་བ། དེ་ཚོ་དང་ལྟ་བས་ཀྱིས་བརྒྱལ་བར་འགྱུར་བ་ཡིན་གསུངས། ད་ད་གིན་ང་ཚོ་ལུང་དྲངས་ཡང་དེ་ཁ་ཐུག་དེ་རེད། ལྟ་བས་ཀྱིས་བརྒྱལ་བར་འགྱུར་བ་ཡིན་སོང་ཙང་འཕགས་པ་ལ་ལྟ་བ་སྤངས་ཚར་བ། ལྟ་བ་ཉོན་མོངས་ཅན་གྱི་ལྟ་བ་ཡིན་ན་མཐོང་སྤང་ཡིན་པ་ཆགས་སོང་ཙང་ལྟ་བ་སྤངས་ཚར་བ་ཡིན་སོང་ཙང་བསྐལ་པ་བཅག་ནས་ལམ་ལྡང་བར་མི་ནུས་པ་ནང་བཞིན་ཆགས་ཚར་བ་ཡིན་སོང་ཙང་འོ་ད་དེ་ལབ་པ་རེད་བ། ད་ག་ནང་བཞིན་མི་དགེ་འགྱོད་པའང་མ་ཡིན་ནོ་ཟེར་དུས་ག་ལ་ཡང་མི་དགེ་བའི་ངོ་བོར་གྱུར་པའི་འགྱོད་པ་ཡང་སྒོམ་སྤང་རེད། དེ་ཡིན་ནའི་འཕགས་པ་ལ་མངོན་དུ་གྱུར་བ་མེད་དེ། དེ་ཐེ་ཚོམ་གྱིས་བརྒྱལ་བར་འགྱུར་བ་རེད། ཀྱང་ཐེ་ཚོམ་གྱིས་བརྒྱལ་བར་འགྱུར་བ་ཡིན་པ་ཡིན་སོང་ཙང་འཕགས་པ་ལ་ཐེ་ཚོམ་སྤངས་ཚར་རོ། འོ་དེ་འདྲ་ཡིན་སོང་ཙང་ཐེ་ཚོམ་དེ་ལ་མཐོང་སྤང་ཡིན་པས་ཁྱབ་རོ། བྱས་ཙང་དེ་ཡིན་སོང་ཙང་ཐེ་ཚོམ་སྤངས་པ་ཡིན་སོང་ཙང་ནི་ག་རེ་ཟེར་བ། འཕགས་པ་ལ་མངོན་དུ་གྱུར་བ་ཡོད་མ་རེད། བྱས་ཙང་འདི་ཁ་ཐུག་ལ་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཐེ་ཚོམ་གྱིས་མི་དགེ་བའི་ངོ་བོར་གྱུར་པའི་འགྱོད་པ་དེ་ལ་ཡང་རབ་ཏུ་འགྱུར་བྱེད་བྱེད་ཀྱི་འདུག་བ། ད་ག་ནང་བཞིན་གྱི་ངང་བ་མྱོས་པའི་ང་རྒྱལ་ལ་སོགས་པ་དེ་ཚོ་ཡང་ནི་འཇིག་ལྟས་ཀྱིས་རབ་ཏུ་འགྱུར་བྱེད་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་སོང་ཙང་། རབ་ཏུ་འགྱུར་བྱེད་བྱེད་པ་ད་ནི་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་རྟག་བདག་ཕྱིན་ཅི་ལོག་པ་ཡིས། རབ་ཏུ་འགྱུར་བའི་དེའི་སྡུག་བསྔལ་མཐོང་བས་སྤང་བྱ་ཉིད་ལབ་པ་རེད་བ། འཇིག་ལྟ་དང་མཐར་ལྟ་གིས་རབ་ཏུ་འགྱུར་བྱེད་བྱེད་པ་ཡིན་ན་ཨ་ནི་མཐོང་སྤང་ཡིན་པས་ཁྱབ་ལབ་ན་ཡང་དཀའ་ལས་ཁག་པོ་འདུག་བ། བྱས་ཙང་འཇིག་ལྟ་དང་མཐར་ལྟ་གིས་རབ་ཏུ་འགྱུར་བྱེད་བྱེད་པ་ཙམ་ལ་ཡང་མཐོང་སྤང་ཡིན་པས་ཁྱབ་པ་གང་ཡང་མི་འདུག་བ། བྱས་ཙང་དེ་མ་ཟད་པའི་གི་ད་དེ་ལ་ཡང་སྡུག་བསྔལ་མཐོང་བས་སྤང་བྱ་ཉིད་ཟེར་དུས་སྡུག་བསྔལ་བདེན་པ་མངོན་སུམ་གྱིས་མཐོང་བ་ཙམ་གཅིག་གིས། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དབང་ཤེས་འགྲོ་བའི་རྒྱུན་འཛིན་པ་དང་། འོ་དེ་ཚོ་རེད་དེ། སྡུག་བསྔལ་བདེན་པ་མངོན་སུམ་གྱིས་མཐོང་བ་ཙམ་གྱིས་ཁོ་སྤང་ནུས་པ་ཡིན་སོང་ཙང་སྡུག་བསྔལ་མཐོང་སྤང་རེད། ཁོ་སྤངས་པ་ལ་ཡང་ཀུན་འབྱུང་མཐོང་དགོས་ཡ་ཡོད་མ། ཀུན་འབྱུང་བདེན་པ་མཐོང་དགོས་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ཡང་དེ་སྒང་ལ་ཡང་གནོད་པ་རྒྱག་དགོས་ཡ་སུ་འདྲ་ཞིག་ཡོང་གི་འདུག་བ། ད་ཡིན་ན་དེ་འདྲའི་བྱས་ནས་ཕར་ཚུར་རྩ་བ་དང་སྦྱར་ནས་འོ་དོགས་གཅོད་གནང་ཡ་འདུག་ད་ལྟ་ངས་ད་མགོ་དམིགས་སུ་དམིགས་སུ་བྱས་མ་གཏོགས་དམིགས་བསལ་ཞེ་དྲག་ཞེ་དྲག་ཞུ་ཡ་གང་ཡང་མེད། ད་མཛོད་མང་ཆེ་བརྗེད་འགྲོ་གི་འདུག་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན།